ཡེ་ཤེས་ཨིན་ཕོ་ཊེག་གི་བརྒྱུད་ལམ་ཐོག་ལ་ནི་རྣམ་པ་ཚོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་དམིགས་བསལ་རྣམ་པ་ཚོ་ལ་ནི་ག་ཞུ་ཡ་ཡིན་ཞུས་པ་ཡིན་ན། ཨ་ནི་དངུལ་ཁང་ལ་འགྲོ་མ་དགོས་པའི་ཐོག་ནས་སོ་སོ་ནང་བསྡད་བྱས་ཁ་པར་སྒང་ནས་ནི་སོ་སོའི་དུས་ངེས་ཅན་ཅིག་ལ་དངུལ་བཅུག་ཡས་དེ་དེ་འདྲའི་སྒོ་ག་འདྲ་ཕྱེ་དགོས་ཡོད་མེད་ཅིག་ཨིན་ཇིའི་ཐོག་ལ་ཞུས་པ་ཡིན་ན་FD་ཞུ་ར། FD་དེ་ག་འདྲ་བཟོ་དགོས་ཡོད་མེད་ཅིག་སོ་སོ་ཁ་པར་ནང་ནས་དངུལ་ཁང་ལ་འགྲོ་མ་དགོས་པའི་ཐོག་ནས་དེ་རྣམ་པ་ཚོ་ལ་ཅིག་ནམ་རྒྱུན་དངུལ་ཁང་ལ་དུས་ཚོད་ལ་རྐྱེན་པས་འགྲོ་མ་ཐུབ་པའི་འདྲ་བྱུང་དུས་ཙམ་པ་དེ་ཚོ་ལ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ནི་བྱས་ཙང་དེ་ངས་ག་འདྲས་ཁ་པར་ནས་ག་འདྲས་བྱེད་དགོས་ཡོད་མེད་དེ་མ་ཅིག་བང་རིམ་ཅིག་ནས་ཅིག་རྣམ་པ་ཚོ་ལ་ཅིག་སླེབས་པ་ཡིན། ནི་མ་འོངས་པ་ལ་ཅིག་ཕན་ཐོགས་འགྲོ་གི་རེད་བསམ་གྱི་འདུག་དེ་སྤྱི་ཚོགས་ནང་ལ་དེ་ཅིག་གསན་རོགས་གནང་། ནི་དེ་ངེད་ཀྱི་འདི་རེད་ད། ཡེ་ཤེས་ཨིན་ཕོ་ཊེག་བརྒྱུད་ལམ་འདི་རེད། རྣམ་པ་ཚོ་གིས་འདི་ལ་ནི་དེ་ལ་ཡིག་དམར་པོ་ཞིག་བྲིས་ཡོད་རེད། སབ་སི་ཀ་རའིབ་ལབ་ཞིག་འདི་ག་ལ་ལེན་མེད་མ་བྱས་པ་གནང་རོགས་གནང་། གལ་སྲིད་འདི་ག་ལེན་པ་ཡིན་ན་ཨ་ནི་མ་འོངས་པ་ལ་ནི་བརྙན་ཐུང་འདྲ་ཅིག་གང་མང་མང་བྱས་ནས་ཁྱེད་རང་ཚོ་གི་རྣམ་པ་ཚོ་གི་ནི་ཨ་ནི་གློག་འཕྲིན་སྒང་ལ་དྲ་རྒྱའི་གློག་འཕྲིན་གྱི་ཐོག་ལ་འདུག་སེ་ལན་འབྱོར་ཡོང་གི་རེད། ནི་དེ་ལེན་མེད་མ་བྱས་པ་གནང་རོགས་གནང་། ཨ་ནི་དེ་ནས་དེ་འོག་དེ་ལ་ནི་མཆན་དང་བསམ་འཆར་དང་གང་ཡོད་བྲིས་རོགས་གནང་ཞུ་ཡས་ཡིན། ད་དེ་ནས་རྒྱ་གར་གྱི་དངུལ་ཁང་State Bank of India་ཞུ་གི་རེད་བ། དེ་གིས་ནི་སྤྱིར་བཏང་ཁ་པར་ཐོག་ནས་ནི་དངུལ་ཁང་ལ་འགྲོ་མ་དགོས་ཐོག་ནས་ནི་དངུལ་ཕར་མི་གཞན་པ་ལ་བཏང་ཡ་དང་ཚུར་ལེན་ཡ་དང་ནི་གློག་རིན་སྤྲད་ཡ་དང་ཁ་པར་ལ་ནི་དངུལ་བླུག་ཡ་ལ་སོགས་པ་ནི་མང་པོ་ཅིག་བྱས་ཡོད་རེད། དེ་ནས་ནི་གཙོ་བོ་དེ་ནང་ལ་ཉེས་ཆད་མང་པོ་ཡོད་པའི་ཐོག་ནས་ནི་གཙོ་བོ་དེ་ཉེས་ཆད་གཉིས་བྱས་ཡོད་རེད། State Bank Freedom་ལབ་ཡ་ཅིག་དང་ནི་SBI Anywhere་ལབ་ཡ་ཅིག་གཉིས་ཡོད་རེད། ནི་དེ་ཡོད་པའི་ནང་ནས་དེ་རིང་ངེད་ཀྱི་SBI Anywhere་ལབ་ཡ་ཅིག་ཡོད་རེད་བ། དེའི་ཐོག་ནས་ནི་ག་འདྲས་ད་དངུལ་དུས་ཚོད་ངེས་ཅན་ཅིག་ལ་ད་དུས་ཡུན་ངེས་ཅན་ཅིག་ལ་ལོ་གཅིག་ཡིན་ན་རེད། ལོ་གཉིས་ཡིན་ན་རེད། དངུལ་གཏན་འཇགས་བཞག་དགོས་ར་དངུལ་ཁང་ལ། འོང་དེ་ག་འདྲས་བཞག་དགོས་ཡོད་མེད་ཅིག་དེ་ནས་ཅིག་སླེབས་པ་ཡིན། ཨ་ནི་ཐོག་མ་འདི་ཁ་ཕྱེ་གནང་རོགས། ད་འདི་ནས་དང་པོ་དེ་ལ་འདི་ག་ལེན་བཞག་ན། ད་འདི་ང་གལ་ཆེ་གི་མེད། ད་འདི་ནང་ལ་ཡང་གསང་ཚིག་གསར་པ་ཞིག་བཟོས་ལ་འོར་གསང་ཚིག་དུང་བདེ་པོ་ཞིག་ད་འདི་ང་རྗེས་ལ་བྱེད་ཀྱི་ཡིན། འདི་ལེན་རོགས། ད་འདི་ནང་ནས་མང་པོ་བྱུང་རེད། ད་འདི་ནང་ནས་སྤྱིར་བཏང་ང་ཚོ་སོ་སོའི་གི་འདི་ལ་རོགས་དངུལ་ཁང་གི་ཐོ་ཁོངས་ཨང་གྲངས་ཞུ་གི་ཡིན་ནའི་རེད། ཡང་མིན་ན་ཨེ་ཀའུན་ཊི་ནམ་བར་ཞུ་གི་རེད་བ། སོ་སོ་ད་ལྟ་དངུལ་ག་ཚད་ལྷག་ཡོད་མེད་ལྟ་ཡ་དང་ནི། ད་ལྟ་བར་དུ་པེ་ཤ་ཡར་བླུག་ཡ་དང་མར་བཏོན་ཡ་འདྲ་ཐེངས་མ་10་ག་ཚད་ལྟ་ཡ་འདི་འདི་ནང་ལ་གཟིགས་རོགས། སྤྱིར་བཏང་མི་གཞན་པ་ལ་དངུལ་ཕར་བཏང་ཡ་དང་འདྲ་འདྲ་བོ་ཡིན་པ་ཡིན་ན་འདི་ནང་ལ་འདུག་བྱས། ད་ལྟ་ང་ཚོ་འདི་བྱས་རོགས། ད་དུས་ཡུན་ངེས་ཅན་ཅིག་ལ་དངུལ་འདུག་སེ་ཡར་བཅུག་ཡ་ཡིན་དུས་ཙམ་པ་ཨ་ནི་e-deposit་ལབ་ཡ་ཅིག་འདི་ནང་ལ་ལེན་གནང་རོགས། ད་འདི་ནས་དང་པོ་དེ་རེད་ཡང་། དང་པོ་འདི་Open Fixed Deposit། ད་འདི་ང་དུས་ཡུན་ངེས་ཅན་བཞག་ཡ་འདི་ཁ་ཕྱེས། ད་འདི་ནས་འདི་བྱེད་དགོས་རེད། སོ་སོའི་གི་སྔོན་ནས་དངུལ་ཁང་ནང་ལ་ཡོད་བཞིན་པ་འདི་ཆོག་ར། ཐོ་ཁོངས་ཨང་གྲངས་ཆོག་ར། ཨེ་ཀའུན་ཊི་ནམ་བར་ཆོག་ར། སེ་བིང་ཨེ་ཀའུན་ཊི་ཞུ་ར། འོ་འདི་འདི་ནས་བདམས་དགོས་རེད། གང་ཡིན་ཞུས་པ་ཡིན་ན་ར། འདི་འདི་ནས་བདམས་ཡ་འདི་གང་ཡིན་ཞུས་ན་ད་འདི་ར། དངུལ་འདི་ག་ནས་སླེབས་ཡོད་རེད་ལབ་ན། ད་འདི་ན་ཡོད་བཞིན་པ་ཐོ་ཁོངས་ཨང་གྲངས་འདིའི་སྒང་ལ་ཡོད་བཞིན་པ་དངུལ་འབྱོར་བ། འདི་ནང་ནས་ད་ད་ལྟ་འདི་དུས་ཡུན་ངེས་ཅན་བཞག་ཡས་ཀྱི་ད་དངུལ་འབྱོར་བ་འདི་འདི་ནས་ཚུར་བླུག་དགོས་རེད་བ། བྱས་ཙང་ང་ཚོ་གི་འདི་ཐོ་ཁོངས་ཨང་གྲངས་འདི་འདི་ནས་ནི་ཚུར་བླུག་གི་ཡིན་ཟེར་བ། ཨ་ནི་དེ་ལ་འོ་དེ་ལ་སོ་སོས་ད་དངུལ་ག་ཚོད་བཅོལ་ཡིན། དངུལ་ད་ལོ་གཅིག་བཞག་གི་ཡིན་ན་རེད། ལོ་གཉིས་བཞག་གི་ཡིན་ན་ག་ཚོད་བཞག་ཡིན། དེ་ཁ་གྲངས་དེ་དེ་ལ་བྲིས་གནང་རོགས། ད་ངས་དེ་ལ་50000་བྲིས་བཞག་ཞུ་བ། 50000། དེ་ལ་50000་བྱས། ད་དེ་ནས་དང་པོ་གཉིས་ལ་ཡོང་གི་རེད། དེ་ལ། དང་པོ་དེ་ག་ཞོག་ལབ་ན་དང་པོ་དེ་འདི་རེད། Interest paid at maturity་དོ། ད་འདི་ཡི་གང་ཞུ་དགོས་ལབ་ན་དུས་ཡུན། གལ་སྲིད་ང་དུས་ཡུན་ལོ་གཅིག་བཞག་པ་ཡིན་ན་ལོ་གཅིག་དེ་ཚར་བའི་རྗེས་ལ་ནི་དེ་གི་སྐྱེད་ཀ་འབྱོར་བ། འོ་འདི་གི་ནི་ངེད་ཀྱི་སེ་བིང་ཨེ་ཀའུན་ཊི་འདི་ནང་ལ་ཚུར་བླུག་རོགས་བྱས། གཉིས་པ་དེ་ག་རེ་ཞུ་དགོས་ལབ་ན། ལོ་མ་ཚང་སྔོན་ནས་ད་ཟླ་བ་ ཟླ་བ་གཉིས་འདྲ་བོ་ཅིག་ཡང་མིན་ན་ཟླ་བ་གསུམ་གསུམ་ཡང་མིན་ན་ཟླ་བ་གཉིས་གཉིས་ཅིག་ཡང་མིན་ན་ལོ་ཕྱེད་ཀ་ཕྱེད་ཀ་ཨེ་འདྲས་ཅིག་ལ་ཨ་ནི་ཚུར་ངའི་གི་སེ་བིང་ཨེ་ཀའུན་ནང་ལ་ཚུར་སྐྱེད་ཀ་དེ་ཚུར་བླུག་རོགས་བྱེད། འོ་འདི་བཟོས་རེད། ད་འདི་ཡིན་དུས་ཙམ་པ་ང་དེ་ལོ་དེ་ཚང་ན་ཚང་དེ་སྐྱེད་ཀ་དེ་ཚུར་བླུག་རོགས་བྱེད་ལབ་འདི་བཞག་ཡོད་རེད་བ། ད་དེ་ནས་འདི་ལོ་དུས་འབྱོར་བ་འདི་ལ། ད་འདི་ལ་ལོ་དུས་རེད། ལོ་ག་ཚོད་བཞག་ཡིན་ཉི་མ་ག་ཚོད་བཞག་ཡིན་ལབ་འབྱོར་བ། ད་ང་དེ་ལོ་བཞག་དགོས་རེད་བ། ལོ་བྱས་ང་ལོ་གཅིག་བཞག་ཡ་ཡིན། ལོ་གཅིག་བཞག་དགོས་རེད་བ། ད་དེ་ལ་ཡང་གདམ་ག་གསུམ་ཡོད་རེད། དང་པོ་དེ་ག་རེ་ཞུ་དགོས་ལབ་ན། Auto Renew Principal and Repay Interest། ད་དེ་ག་རེ་ཞུ་དགོས་ལབ་ན། 5000་དེ་ཡོད་རེད་བ། མ་རྩ་15000་དེ་ཡང་ལོ་གཅིག་ཚང་བའི་རྗེས་ལ་ཡང་འགོ་ནས་ཡང་བསྐྱར་ཡང་ལོ་དུས་གཅིག་བཅུག་ཡས་ཡིན། ཡིན་ནའི་འདི་གི་སྐྱེད་ཀ་ཅིག་རག་གི་རེད་བ། དེ་ང་ཚོ་ང་རང་གི་སེ་བིང་ཨེ་ཀའུན་ལབ་ཀྱི་རེད་བ། ཐོ་ཁོངས་རྙིང་པ་འདི་ནང་ལ་ཚུར་རང་འཇགས་བླུག་རོགས་བྱས། གཉིས་པ་དེ་ག་རེ་ཞུ་དགོས་ལབ་ན། མ་རྩ་15000་དང་ཨ་ནི་འདི་གི་སྐྱེད་ཀ་འདི་གཉིས་ཀ་ཨ་ནི་ང་རང་གི་ཐོ་ཁོངས་རྙིང་པ་འདི་ནང་ལ་ཐོ་ཁོངས་ཨང་གྲངས་ཀྱི་ཨེ་ཀའུན་ནམ་བར་འདི་ག་ལ་ཚུར་བླུག་རོགས་བྱས། གསུམ་པ་དེ་ག་རེ་ཞུ་དགོས་ལབ་ན། ཨ་ནི་མ་རྩ་དང་སྐྱེད་ཀ་གཉིས་ཀ་ཚུར་མ་བླུག་ལོ་དུས་ཚང་བའི་རྗེས་ལ་ཚུར་མ་བླུག་བྱས་ཡང་མུ་མཐུད་ནས་ཡང་དུས་ཡུན་གཅིག་ཡང་འགོ་ནས་ཡང་ཨེཕ་ཌི་ལབ་ཀྱི་རེད་བ། འགོ་ནས་བཟོ་ཡ་ཡིན། ད་འདི་ཡིན་ན་ང་ད་ལྟ་ད་ལོ་གཅིག་ཚང་བའི་རྗེས་ལ་ནི་འགོ་ནས་བཟོ་ཡ་མེད་ས། གཉིས་ཀ་ཚུར་ང་རང་གི་སེ་བིང་ཨེ་ཀའུན་ནང་ལ་ཚུར་བླུག་རོགས་བྱས་ཟེར་བ་འདི་ཟེར་བ། གཉིས་པ་འདི་རྟགས་རྒྱབ་རེད་བ། ད་འདི་ཁས་ལེན་དམ་བཅའ་བྱས་ཡིན། ཨ་ནི་འདི་ནས་སབ་མིཊ་ལབ་ཡ་ཡོད་རེད་བ། དེ་ལ་རྟགས་རྒྱབ་བཞག་ན། འདི་ལེན་བཞག་ན། ད་འདི་ནང་ལ་འདི་རྒྱས་པ་འདི་ལེན་དགོས་རེད། དེ་འདི་ལ་15000་བྱས། ལོ་དུས་གཅིག་བྱས། བརྒྱ་ཆ་6.75་རག་འདུག་ཨ། བརྒྱ་ཆ་འདི། ཨ་ནི་འདི་ལོ་གཅིག་རྗེས་ལ་ཨ་ནི་3461་ཅིག་སྐྱེད་ཀ་ཅིག་ཐོབ་པ་རག་ཡོང་གི་རེད། ག་དུས་ཚང་དགོས་ལབ་ན། འདི་ལ་ཚང་གི་རེད། 2018་ཀྱི་སྤྱི་ཟླ་9་པའི་ཚེས་པ་27་ལ་འདུག་ཚང་གི་འདུག་ཨོ་ཡ། ད་འདི་ཀོན་ཕོམ་ལབ་འདི་ལེན་བཞག་ན། ཨོ་ཡ། ད་ཚར་རེད་དེ། ད་དེ་ཚར་ཚར་དོ། ད་དེ་ང་ཚོའི་གི་དུས་ཡུན་ངེས་ཅན་གྱི་དེ་བཟོས་ཚར་རེད། ད་དེ་དེ་ལ་ཁ་པར་ཐོག་ནས་ལན་ཅིག་སླེབས་སོང་ཨ། ད་འགྲིག་སོང་། ད་དེ་ཕྱི་ལོགས་ཕར་ཕྱི་ལོགས་རྒྱབ་རོགས། ཕྱི་ལོགས་ལ་ཕྱི་ལོགས་རྒྱབ། དེ་ཕྱི་ལོགས་བྱས། ད་དེ་ལ་འདི་ཤོར་རེད། My Account ལབ་ཞིག་འདུག་དེ་ལ་My Account ལབ་དེ་ལ་ཕེབས་རོགས། དེ་ནང་ལ་འཛུལ། དེ་མར་བཞག་དགོངས་དག་ད་དེ་ནས་འདི་ངས་འདི་གཟིགས་ཡས་ཡིན་ན་དེ་ལ་ཕེབས་དང་། དེ་ལ་འདི་E-Deposit Enquiry ལབ་ཞིག་འདུག་དེ་ལ་གཟིགས་གནང་དང་། འདི་ནང་ལ་ཡོང་དགོས་ད། ད་དེ་ནས་འདི་བདམས་གནང་རོགས། སོ་སོ་གི་ཐོ་ཁོངས་ཤོར་རོགས། ཐོ་ཁོངས་གསར་པ་ཅིག་སླེབས་འདུག་དེ་ཐོ་ཁོངས་ཨང་གྲངས་ཨེ་ཀའུན་ནམ་བར་གསར་པ་དེ། ད་འདི་ང་ཚོ་འདི་གི་རེད། ད་ལྟ་ཨེཕ་ཌི་ཅིག་གསར་པ་ཞིག་བཟོས་ཡིན་པ་དེ་གི་ད། ད་འདི་རེད། རྒྱས་པ་འགྲོ་དེ་འདི་ན། ད་འདི་ན་བྲིས་ཡོད་དེ། ལོ་དུས་དང་ག་ཚོད་བཅུག་ཡོད་མེད། བརྒྱ་ཆ་ག་ཚོད་རག་གི་ཡོད་མེད། ཨ་ནི་ལོ་གཅིག་རྗེས་ལ་དངུལ་ག་ཚོད་རག་གི་ཡོད་མེད། ག་དུས་ཚང་གི་ཡོད་མེད་ཆ་ཚང་བསྡད་འདུག་ད་འདི་དངུལ་ཁང་ལ་འགྲོ་དགོས་མ་རེད། ཤོག་གུ་ལེན་ག་ད་ག་རང་གི་འགྲིག་གི་རེད། ལོ་དུས་ཚང་བ་དང་ཁོང་ཚོ་འདི་རང་ལོ་དུས་ཚང་བ་དང་འདི་ད་ག་རང་ཚུར་སེ་བིང་ཨེ་ཀའུན་ནང་ལ་ཚུར་ལོག་ཡོང་གི་རེད། དེ་ཚུར་ལོག་ཡོང་གི་རེད། 53461་འདུག་དེ་བྱས་ཙང་འདི་རྣམ་པ་ཚོ་དངུལ་ཁང་ལ་འགྲོ་མ་དགོས་ཐོག་ནས་ནི། འགྲོ་མ་དགོས་ཐོག་ནས་ཅིག་ནང་བསྡད་ནས་ཁ་པར་ཐོག་ལ་འདུག་གནང་ཐུབ་ན་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་།